Welcome back to Deep Platform. Please subscribe. མཚན་ལ་རྩེད་མོ་ལབ་ཡིན། ལ་ལྡན་པ་ཡིན། དཔལ་ཡུལ་རྫོང་། ཨོ་རེད། དཔལ་ཡུལ་རྫོང་། མཚན་ལ། མཚན་ཅི། མིང་ལ། མིང་ལ་ཨོ་འཇམ་དབྱངས་དབང་མོ། འཇམ་དབྱངས་དབང་མོ། རྒན་ཁྱེད། ངའི་མིང་ལ་ཆོས་ཀྱི་སྒྲོལ་མ། ཨོ་ཁོང་ཡང་དཔལ་ཡུལ་ནས་རེད་འདུག་བ། ཁྱེད། སྡེ་དགེ། སྡེ་དགེ། ཡག་པོ་ལབ། སྡེ་དགེ་ཟེར། ཡ་ཁྱེད་མཚན་ལ་མིང་ལ། སྐལ་བཟང་ལྷ་མཚོ། སྐལ་བཟང་ལྷ་མཚོ། ཨོ་ཡ་ཁྱེད། སྡེ་དགེ། མཚན་ལ། བསོད་ནམས་དཔལ་སྐྱིད། ཁྱེད་གཉིས་སྤུན་ཡིན་རེད་བ། རེད། ཨོ་སྐྲག་མོ་རེད་དེ་ཁོང་གཉིས། ཡ། དེ་ནས་ཡིག་བསྟན། གི་ལ་སྤྲོ་ཁང་། ཞེས་བསྟན། ཁྱོད་རྐང་པ་སྐྲ་འདུག་ར། ཞེས་བསྟན། གོ་ལྷབ་བྲིས། ཞེས་བསྟན། ལ་བྲིས་ཁང་། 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 སྤྱིར་བཏང་ལ་བ་བྲིས་ཁང་ཟེར་འདུག་ཕལ་ཆེར་ལབ་སོང་། ཁོང་ལ་དང་པོ་ཐལ་མོ་ཅིག་གནང་ཤོག་ཟེར། སྤྱིར་བཏང་ལབ་ཕོད་གི་འདུག་ཨོ་ཡ། ཐལ་མོ་གནང་ཤོག་ཟེར་དེ་འདི་བྱེད་ཀྱི་འདུག་ཁོང་གིས། གོས་བྲིས་ཁང་ཟེར་ན་འགྲིག་གི་རེད་བ། གོས་བྲིས་ཁང་། གོས་བྲིས་ཁང་ལབ་ན་ཚང་མ་འགྲིག་གི་རེད། འགྲིག་ནི་རེད། འགྲིག་ནི་རེད། ཁོང་ཟིང་ཆ་ལས་བྱེད་ཀྱི་རེད། ཨོ་ཡ། དེ་ནས་ང་ཚོ་ད་དུང་མ་དེ་ནས་གཅིག་འདྲ། 美容美发 ཟེར་ན་དེ་ད་ཕལ་ཆེར་མཛེས་བཟོ་འདྲ་བྱེད་དུ་འདུག་བ། མཛེས་བཟོ་ཁང་། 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 མཛེས་བཟོ་སྐྲ་ཤད་ཁང་། མཛེས་བཟོ་སྐྲ་ཤད་ཁང་། སྐྲ་རྒྱན་མཛེས་བཟོ་ཟེར་ན་འགྲིག་གི་རེད་བ། སྐྲ་རྒྱན་མཛེས་བཟོ་ཟེར་འདི་ནས་དེ་འདྲ་སྦྱོར་འདུག་བ། ང་ཚོ་དེ་ནང་བཞིན་བྱས་རེད། ཨོ་ཡ། 美容师 ཡ། མཛེས་བཟོ་མཁན། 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 སྤྱིར་བཏང་ཁོང་གི་ལབ་ཡ་དེ་ཁང་ཟེར་དེ་མཛེས་བཟོ་ཁང་ཟེར་ན་སྤྱིར་བཏང་ལབ་སོང་། དེ་ཡང་ཅིག་སེམས་ཤུགས་ཀྱི་ལབ་ཁ་ཅིག་རེད། དེ་ལ་ཡང་ཅིག་ཐལ་མོ་ཅིག་གནང་དང་། ཐལ་མོ་གནང་ཟེར་དེ་དེ་འདྲ་བྱེད་དགོས་མ་རེད། ཐལ་མོ་གནང་དགོས་རེད་བ། ཨོ་ཡ། གཞིས་ལས་ཁང་ཟེར་གི་འདུག་བ། འགྲིག་མི་འདུག་བ། གཞིས་ལས་ཁང་ཟེར་ན་ང་ཚོ་འདི་ད་ལྟ་美容师 ཟེར་གི་འདུག་བ། དེ་དེ་འདྲ་ཅིག་སྦྱོར་འདུག་བ། དེ་ཡིན་གཅིག་མིན་གཅིག་ང་ཚོ་འདི་ལབ་དགོས་ཀྱི་རེད་བ། ཨོ་ལེ། ཤེས་ཤེས། ངས་གཞུང་ལས་ཁང་མ་ཟེར། ཤེས་ཤེས། གཞིས་ལས་ཁང་ཟེར་གི་རེད། གཞིས་ལས་ཁང་། ཨོ་ཡ། 娱乐室。 ཡག་པོ་རེད། ཡག་པོ་རེད། 娱乐室。 ཡག་པོ་རེད། ཡག་པོ་རེད། 娱乐室。 ཤེས་མ་འདྲ། ཤེས་ཤེས་གཏོང་ས། ཤེས་ཤེས་གཏོང་ས་ཨེ། 娱乐室。 娱乐。 娱乐室。 རོལ་རྩེད་ཁང་། ཡ་ཐལ་མོ་ཅིག་གནང་དང་། ཆ་ཚང་ཁྱེད་རྣམ་པ་ཆ་ཚང་རང་གི་རང་ཐལ་མོ་ཅིག་གནང་དང་། ཅིག་གནང་དང་། སྐད་ཡོད་དགོས་ར། རང་རང་ཐལ་མོ་མེད་ལ་སེམས་ཁུར་ཡོད་རེད་བ། ཡ་སྐད་རྒྱག་སྐད་རྒྱག་གི་མ་རེད། ད་གྲོང་ཁྱེར་ནང་ང་ཚོ་དངོས་གནས་དྲང་གནས་ཐལ་མོ་རྒྱག་དགོས་རེད་ལབ་དུས་སྐད་རྒྱག་གི་འདུག་ཅི་རེད་སྐད། ཨོ་ཡ་རྩེད་མོ་ལབ་གི་ཡོང་། 台球。 རྡོ་རིལ། སྒྲོམ་སྟེགས། སྒྲོམ་སྟེགས། སྒྲོམ་སྟེགས་སྤོ་ལོ། སྒྲོམ་སྟེགས་ཡིན་ན་དེ་གོ་མ་མྱོང་། ཨོ། ཐལ་མོ་ཅིག་གནང་དང་། སྟེགས་གྲུག་དེ་སྟེགས་གྲུག་རེད་ཟེར་ས་རེད་དེ། དེ་ཡིན་གཅིག་མིན་གཅིག་སྟེགས་གྲུག་ཡིན་དགོས་སེམས་ཅིག་ལབ་འདུག་ཁོང་གིས། ཨོ་རྩེད་མོ་ལབ་གི་ཡོང་། ཨོ་ཡ། ང་ཚོ་ད་དུང་མུ་མཐུད་ནས་སློབ་སྦྱོང་བྱེད་བཟོ་རེད། འགྲིག་རེད་བ། ཨོ་རེད། ཡ། སྣུམ་སྐོར་ནས་ཅིག་འདྲ་ཡོང་ཨ། 石蜡油。 ཟས་སྣུམ། ཟས་སྣུམ་ 谢谢。 དང་པོ 谢谢。 ཡ་ཁོང་ལ་ཐལ་མོ་ཅིག་གནང་རོགས་བྱེད། ཨོ་ལེ། 酱油。 མར་ཁུ། 酱油 ཟེར་ན་མར་ཁུ་ཨ་རེད། མར་ཁུ་དེ་酱油 དེ་ཉོ་དགོས་ས་ཡོད་འདྲ། ཕལ་ཆེར་ཚང་མ་གི། 酱油 ཟེར་དེ་ཕལ་ཆེར་མར་ཁུ་ཡིན། སྤྲི་སྣུམ། སྤྲི་སྣུམ 谢谢。 ཡ་ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ལེ། 醋 ཟེར་ན་ཚུ། ཚུ། 酱汁 谢谢。 ཁོང་ལ་ཐལ་མོ་ཅིག་གནང་དང་། 芝麻酱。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 ད་ང་ཚོ་མང་པོ་ཅིག་འཛོམས་འདུག་ཤེས་ཡོན་པ་དེ་ཁ་ཅན་ཅན་རེད་འདུག་芝麻酱 རྒྱབ་ལོགས་དེ་ཡང་སོང་རྒྱུ་དང་འགྲིག་གི་རེད། 芝麻酱 སྐུ་ཞབས་མང་པོ་ཅིག་ཡང་འདུག་བ། སྲན་མ་ཁུ། ག་རེ་ཟེར། བསྟན་དར་谢谢。 ཡ་ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ལགས་སོ། ཡ། དེ་ནས་辣椒 ཟེར་ན། སི་པན། ཨོ་སི་པན 谢谢། དེ་ལ་ཅིག་རྒྱབ་དང་། ཨོ་ལེ། ཁོང་རྣམ་པ་དངོས་གནས་ཡག་པོ་འདུག 味精 ཟེར་ན། 味精 ཟེར་ན། 味精。 བྲོ་རྫས། བྲོ་རྫས 谢谢。 བྲོ་རྫས། བྲོ་རྫས། ཡ་ཁོང་ཐལ་མོ་རྒྱབ་དང་ཐལ་མོ། ཨོ་ལེ། ཨོ་ཡ། 二维码。གསང་བའི་ཨང་གྲངས། གསང་བའི་ཨང་གྲངས། གསང་བའི་ཨང་གྲངས་རྩེད་མོ་ཡ་དེ་གསང་དུ་དགོས་མ་རེད་ལ། ཨོ་ཡ། 二维码། 二维码 ཡ་ཁྱེད་གཅིག་སོང་ཁོང་བརྒྱ་ཆ་བརྒྱ་གཅིག་སོང་། རྩ་ཉིད་ནས་ལབ་དགོས་འདུག་གཅིག་སོང་ན། གཅིག་སོང་གནད་འགག་ཡོད་མ་རེད། 二维码 ཅི་སྐྱོན་མ་རེད། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཁྱེད་རྣམ་པ་ཚོ་མ་ཤེས་ཡ་དེ་འདྲ་གཅིག་གློག་བརྙན་ཐུང་ཐུང་གཅིག་བཟོ་དེ་འདྲ་བསྐུར་མ་ཡོང་རེད། སྐུ་ཚེ་རིང་། ཚང་མ་བོད་རིགས་ཏག་ཏག་རེད་བ། དེ་འདི་གཅིག་གཅིག་ལ་དེ་འདྲ་དམའ་འབེབས་བྱེད་ཡ་དེ་ཡང་སུ་གཅིག་དགའ་པོ་ཡོད་མ་རེད། དངོས་གནས་དྲང་གནས། ཨོ་ཡ། ཡ། 二维码 ཟེར་ན། སྐད་འཕྲིན་རྒྱག་ས། ཁོང་གི་ཟེར་ཁོང་གི་ཟེར་ག་རེ་ཟེར། སྐད་འཕྲིན་རྒྱག་ས། ཡང་ད་ཆ་རྒྱག་རྒྱུ་ཟེར། ཡ་ཁོང་ཡ་ཁྱོད། 二维码 ཟེར་ན། ཤེས་རིག་ཤེས་རིག་ཤེས་རིག 二维码། རྒྱབ་ལོགས་ནས་གཅིག་སོང་ཤོག་དང་རྒྱབ་ལོགས་ནས། རྩེ་གཉིས་ཨང་གྲངས། 好的好的好的。 རྩེ་གཉིས། ཨང་གྲངས་谢谢། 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 ཨང་གྲངས། 二维码 ཁོང་གི་འདི་མཛུབ་གུ་མ་ཟེར། 二维码 ཟེར་ན་སི་ཅེ་ཟེར། ཤེས་རིག་ཨང་གྲངས། མཚན་ཉིད་ཨང་ཟེར་ན་འགྲིག་གི་རེད་བ། མཚན་ཉིད་ཨང་། མཚན་ཉིད་ཨང་། ཨོ། གྲངས་དེ་མ་འགྲིག་ན་འགྲིག་གི་རེད་བ། མཚན་ཉིད་ཨང་ཟེར་ནས་འདི་འདྲ་འཇོག་འདུག་བ། ཨོ་ཡ། 谢谢 རྩ་གཉིས་ཨང་དང་། རྩ་གཉིས་ཨང་ངས་ རྩ་གཉིས་ཨང་དང་། ངས་ལབ་ཡིན། ངས་ལབ་ཡིན། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ཡ་སྤྱིར་བཏང་མཚན་ཉིད་ཨང་ཟེར་ན་ཡང་འགྲིག་གི་རེད་བ། རྩ་གཉིས་ཨང་གྲངས་ཨང་རྟགས་ཟེར་གི་རེད་བ། ཁོང་གི་དེ་ཡང་འགྲིག་བསྡད་ཡོད་རེད། དངོས་གནས་དྲང་གནས་འགྲིག་འདུག་བ། ཨོ་ཡ། 手语 སོང་། 手语 སོང་། 手语 སོང་། ཡ་ཁོང་རྣམ་པ་ཚོ་དེ་ནས་ཚ་ཤ་ཟེར་ཤ་ཟེར། 手语 སོང་། སླེབས་སི་སླེབས་སི། རྩེད་མོ་ཡིན་ཡ་དེ། 手语 སོང་། 手语 སོང་། ཤི་སོང་ཤི་སོང་། ཅི་ཟེར། འདི་ནི་ཡ་ག་ནས་འཛུལ་གི་ཚོགས་པ་ཚོགས་པ་ནི་ག་ནས་ ཚོགས་པ་ནང་འདི་འདྲ་ཅིག་འཛུལ་དགོས་རེད་གི། འདི་འདྲ་ཅིག་ལ་ཅིག་ཁོང་རྣམ་པ་ཚོ་ཤེས་མཁན་ཡོད། ཡང་ན་ཁོང་ཅིག་བཙལ་དང་། ང་ཡང་མི་མང་པོ་ཅིག་འདི་ནས་དེ་ཚོ་ཚང་མ་འཛུལ་ཆོག་གི་རེད། ཚང་མ་དེ་ལ་འཛུལ་ཆོག་གི་རེད། ཨོ་དེ་འདྲ་ཅིག་དམར་པོ་དེ། ཨོ་དམར་པོ་དེ་ཕར་ལེན་ཅིག་ཅིང་རུ་ཟེར་གི་འདུག་རྒྱ་གི་ཡང་འཛུལ་སྒོ་ཅིག་ཡོད་རེད་བ། དམར་པོ་དེ་སླེབས་བྱས་ལྟ་ག་ཆགས་དེ་ཡོད་རེད། 绿色直播 ཟེར་ནས་མང་པོ་ཅིག་རྒྱག་རོགས་ཅིག་ཁྱེད་རྣམ་པ་ཚོ་绿色直播 ཟེར་ནས། ཨོ་ལེ། 手语 སོང་ཟེར་ན་ག་རེ་ཟེར་གི་རེད་ཟེར། ཡ་ཡེ་ཤི་ཡོད། ཡ་ཡེ་ཤི་ཡོད། 手语 སོང་། ཨོ་谢谢 ཟེར་གི་རེད་བ། ཁོང་རྣམ་པ་ཚོ་谢谢། 谢谢། ཨོ་ལེ། ཡ་ད་ངས་ཚ་པོ་ཅིག་ལབ་ཡོང་། 黑名单 ཟེར་ན། མིང་ཐོ་ནག་པོ། མིང་ཐོ་ནག་པོ། མིང་ཐོ་ནག་པོ་ཐོག་མ་谢谢། ཡ་ཁོང་ལ་ཐལ་མོ་ཅིག་རྒྱག་དང་ཚེ་ཐར་ལོ། ཨོ་ལེ། 保存 ཟེར་ན། ཉར་ཚགས། ཉར་ཚགས། ཉར་ཚགས་ཐོག་མ 谢谢། ཡ་ཁོང་ལ་ཐལ་མོ་ཅིག་རྒྱག་དང་། ཨོ་ལེ། 文件 ཟེར་ན། 文件。 文件。 ཁྱོ། རིན་མེད། རིན་མེད་མ་རེད། 文件། ཡིག་ཆ། ཁོང་གོ་ཁོང་འདྲ་འདུག་བ། ཨོ་ལེ། ཨོ་ཡ། 撤回 ཟེར་ན། ཕྱིར་འཐེན། 谢谢། ཕྱིར་འཐེན། ཡ་ཁོང་ལ་ཐལ་མོ་ཅིག་རྒྱག་དང་། ཕྱིར་འཐེན་རེད་བ། ཨོ་ལེ། ཨོ་ཡ། 登录 ཟེར་ན། 登录。 登录。 登录 ཟེར། 登录。 登录 ཟེར་དུས་གོ། 登录 ཡ། ཐོབ་བཟང་། ཐོབ་བཟང་། སྒྲ་བཟང་། 登录 ཨ། 登录 ག་རེ་ཟེར། སྒྲ་བཟང་། རྩེད་མོ་ཡང་གི་ངས་ཁ་ཚང་མ་ཉོ་ཡ་ཡོད་མ་རེད། 登录། 登录 ཟེར་ན། བདེན་པ་ཤེས་ལེ་མིན། 登录། 登录། 登录 ཟེར་ན་ཁྱེད་རྣམ་པ་ཚོ་ཅིག་རྒྱབ་ཤོག་དང་། ང་ཚོ་ཐད་གཏོང་ནང་ལོགས་ལ་གསན་གཟིགས་གནང་མཁན་4000ཡས་མས་ཅིག་འདུག་ཨ། ཁྱེད་རྣམ་པ་ཚོས་འདི་ན་བོད་སྐད་ལམ་ནས་རྒྱག་ཐུབ་ཀྱི་འདུག་ན་བོད་སྐད་ལམ་རྒྱག་བོད་སྐད་ལམ་རྒྱག་ཐུབ་ཀྱི་མི་འདུག་ན་སྒྲ་གདངས་ལམ་ནས་རྒྱ་སྐད་ཅིག་རྒྱབ་ཤོག་དང་། 登录 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 登录 ཟེར་ན། ཐོ་འགོད། 登录 ཨ། ཐོ་འགོད། ཐོ་གཏན། ཐོ་འགོད། ཐོ་འགོད་མ་རེད། ག་རེ་ཟེར། ཐོ་འགོད། ཐོ་འགོད། ཨོ་ཁོང་ལ་ཐོ་འཇུག་རེད་བ། ཐོ་འཇུག་ཨོ་དེ་ཡག་པོ་ཅིག་དངོས་གནས་ཡག་པོ་ཅིག་ཤེས་ཀྱི་འདུག་ཁོང་གིས། ཡ། 聊天记录། ཅེས་གཏོང་དང་ཁ་པར་རྩེད་མོ་ལ། ག་རེ་བྱེད་ས་ཟིག 聊天记录。 ཁ་བརྡའི་བརྡ་འཇུག 聊天记录 ཨ། ཁ་བརྡའི་བརྡ་འཇུག་སྟབས་བདེ་བརྡ་འཇུག་ཨེ། ཁ་བརྡའི་བརྡ་འཇུག 聊天记录。聊天记录 ཡ་ཁོང་གཅིག་སོང་གཅིག་སོང་། གཅིག་སོང་དང་། ནམ་རྒྱུན་ག་རེ་ལབ་དགོས། ཡ། 聊天记录。聊天记录。 ཁ་བརྡ་བྱེད་ཁོངས། 聊天记录。 聊天。ལེའོ་ཐེན་ཅུས་ལ་ཡ་ང་ཚོ་ཐད་གཏོང་ནང་ཅིག་འགྲོ་རེད། ད་ང་ཚོ་གི་ཡང་འདི་ན་མང་པོ་ཅིག་འཛོམས་བཞག་སྟེ་ཡང་ཚང་མ་ཤེས་གི་མ་རེད་བ། དཀའ་ལས་ཁག་པོ་རེད། ལེའོ་ཐེན་ཅུས་ལ་ཟེར་ནས་ཁྱེད་རྣམ་པ་ཚོ་ཅིག་རྒྱབ་དང་། བོད་ཡིག་གི་ལ་ཁ་ནས་འདི་ན་རྒྱག་ཐུབ་གི་འདུག་ན་ཅིག་རྒྱབ་དང་། ལེའོ་ཐེན་ཅུས་ལ་ཟེར་ན་བོད་སྐད་ལ་ཁ་ནས་རྒྱག་ཐུབ་གི་འདུག་ན་ཅིག་རྒྱག་རོགས་ཅིག་ཆ་ཚང་ལོ། གླིང་མོར་ཟིན་ཐོ་ཟེར་གི་རེད་བ། གླིང་མོར་ཟིན་ཐོ། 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 ཨོ་ལེ། ཨོ་ཡ། ཆིང་ཁོང་ཟེར་ན་ཆིང་ཁོང་། ཆིང་ཁོང་། སྟོང་པ། སྟོང་པ་ཨེ། ཁ་ཐག་ཉེ་པོ་ཆིང་ཁོང་། དབུ་མེད། ཆིང་ཁོང་། ཆིང་ཁོང་ཨ། ས་མེད། ས་མེད། ས་མེད་སྟོང་། ས་མེད་སྟོང་། ཁོང་གི་ཡ་འོ་ཕ་དེ་ཁ་ཐག་ཉེ་པོ་འདྲ་ཟེར་སོང་ཨ། ཡ། ཆིང་ཁོང་། ཆིང་ཁོང་། གཙང་མ། ཨོ་གཙང་སེལ་རེད་བ། ཁོང་ད་དེ་ཅིག་རྒྱབ་ད། ཨོ་ལེ། ཨོ་ཡག་པོ་ཤེས་ཀྱི་འདུག་ཨ། མིང་ཕན། མེ་ལྕེ། མིང་ཕན། མིང་ཅང་། མིང་ཅང་། རྩེད་མོ་ཡ། མིང་ཕན། མིང་ཕན། མི་ཤེས་དེ་ནས། མི་ཤེས་ཟེར་ཡ་དེ་ཁ་ཐག་ཉེ་པོ་རེད། མིང་ཕན། མིང་ཕན། ག་རེ་ཟེར། མང་ཤང་། མིང་ཤང་། མིང་ཕན། མང་ཤོག་ཁོང་ཐལ་མོ་ཅིག་བརྡབ་ད། ཨོ་སྐད་གྲགས་རེད་སྐད་གྲགས། ཨ་རེད་ལ། ད་ང་ཚོ་མང་པོ་ཅིག་སློབ་སྦྱོང་བྱེད་ཐུབ་ཡ་རེད་བ། འོ་ཡ་ད་དེ་ཙམ་བྱས་རེད། ཡང་ཉོབ་འགྲོ་གི་རེད། ཁོང་རྣམ་པ་ཚོ་བློ་ལ་ཡང་ཟིན་གི་མ་རེད། དེ་རིང་མང་པོ་ཅིག་རེད་སོང་ན་ཡང་དེ་བློ་འཛིན་ཐུབ་གི་མ་རེད་བ། དེ་ཙམ་བྱས་རེད་ཨ། འོ་ཡ། དེ་ཙམ་ཨ་ཅེ། འོ་ཡ། ཨ། འོ་ཡ། དེ་ནས་ངས་ཁྱེད་རྣམ་པ་ཚོ་ལ་ག་རེ་ཟེར། དྲི་བ་ཅིག་འདྲི་ཡོང་ཨ། དྲི་བ་ཅིག་དྲིས་ན་འགྲིག་གི་རེད་བ། སློབ་གྲྭ་ནང་ལོགས་ནས་ཉིན་རྟག་པར་མཐོང་ཡ་ཅིག་ཅི་རེད། དགེ་རྒན། དགེ་རྒན། སློབ་ཁུངས། དཔེ་ཆ། དཔེ་ཆ། མི་རེ་རེ་སོང་ད། མ་སྤོང་མ་སྤོང་། སློབ་གྲྭ་ཁོར་ཡུག་ནང་ལོགས་ནས་ཉིན་རྟག་པར་མཐོང་ཡ་ཅིག་ཉན། དྲི་སོ། ཅི་རེད། མ་སྤོང་། སློབ་ཁང་། སྒོ་སམ་ཟེར་སྒོ་སམ། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། དེ་འདྲ་ཡིན། ད་ང་ཚོ་ཕལ་ཆེར་དེ་ཙམ་བྱས་ན་དགའ་ས་རེད། ཕ་རྒྱ་རྒྱུད་དུ་བ་ལ་མི་གཞན་དག་ཡང་བརྗེད་ན་ཡང་སྟབས་བདེ་བོ་བརྗེད་ས་ཡོད་མ་རེད་བ། ཡང་ན་ཁོང་རྣམ་པ་ཚོ་ཁོང་གི་ཡོད། དེ་ཚོ་ཨོ་ཁང་ཨོ་ཁང་ལྟ་ཡོང་ཨེ། ཡ། ཁོམ་པ་ཡིན་ན་ང་ཚོ་ད་དུང་ཐ་སྙད་སྐོར་སློབ་ཏུ་སྐྱེ་ཟེར། ཐ་སྙད་སྐོར་ནས་སློབ་དང་མི་སློབ་ཁོང་རྣམ་པ་གསུམ་འདྲི། གཙོ་ཆེ་ཁོང་རྣམ་པ་བཞི་གསུམ་ཟེར་ནས་ང་རྗེས་འགྲོ་གི་འདུག་དགོངས་དག་ལ་ཅི་ཐོང་ཨེ། ལབ་ཨེ། ཁོང་རྣམ་པ་གསུམ་ཐལ་མོ་ཅིག་ལབ་ད། ཨོ་ཡ། ལབ་ཟེར་རོ། 安全帽ཟེར་ན། བདེ་འཇགས་ཞྭ་མོ། བདེ་འཇགས་ཞྭ་མོ། 安全帽དེ་འདྲ་དེ་ཡོད་རེད། བདེ་འཇགས་ཞྭ། ད་ང་ཚོ་ཚང་མ་གོ་དགོས་ཟེར་དུས་བཅུ་བརྒྱ་ཟེར་ན་འགྲིག་ར། ཁོང་ནས་ཡང་ཐལ་མོ་ཅིག་གནང་རོགས་གྱིས། 10། ཨོ་ལེ། 10རེད་བ། ཨོ་ལེ། 水瓶ཟེར་ན་ད་ཁོང་ཚོ་ལ་水瓶དེ་འདྲ་ཅིག་འདུག་ཟེར་ཡ་འདྲ་ཟེར་གི་རེད་བ། 水瓶། ཆུ་ཚོད། ཨོ་ཆུ་ཚོད་ཟེར། ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨ་ནི་ཞུ། ཨོ་ཡ། 面膜ཟེར་ན། ངོ་སྦྱར་ཡ། 面膜། 面膜། ངོ་སྦྱར། ཁ་ཐག་ཉེ་བོ་རེད་བ། 面膜། ངོ་སྦྱར། ངོ། ངོ་ལ་མིང་གཞན་དག་ག་རེ་ཡོད་རེད། གདོང་ཡོད་རེད་བ། ཨོ་ཡ། དེ་ག་རེ་ཟེར། གདོང་སྦྱར། གདོང་སྦྱར། གདོང་སྦྱར་ཟེར་ན་འགྲིག་གི་རེད་བ། རྩེད་མོ་ཡ་ཁོང་གི་གསར་པ་རྩོམ་ཉན་གི་མ་རེད་བ། ང་ཚོ་དེ་ཡི་གེ་ཡོད་རེད་བ། གདོང་སྦྱར་ཟེར། གདོང་སྦྱར་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཡ་ད་དུང་ང་ཚོ་མུ་མཐུད་ནས་ཅིག་འདྲི་ཡོང་རེད། ཨ་འདྲི། ཁ་དོག་ལ་ནི་ཅིག་འདྲི། 蓝色ཟེར་ན། 蓝色། 蓝色། སྔོན་པོ། སྔོན་པོ་ར། ཁོང་གཉིས་ལ་ཅིག་འདྲི་གི་དེ། ཨོ་ཡ། 银色ཟེར་ན། 银色། དངུལ་མདོག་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 ག་རེ་ཟེར་ཅིག་མགོ་ནས་ལབ་དང་། དངུལ་མདོག་དངུལ་མདོག་དངུལ་མདོག་ཨེ། མ་ཟེར། དངུལ་མདོག་མ་ཟེར། དངུལ་མདོག་ དངུལ་མདོག་དངུལ་མདོག་ཁྱེད་ཀྱིས་གསུངས་དང་། ག་རེ་ཟེར། དངུལ་མདོག་དངུལ་མདོག་དངུལ་མདོག་ཅིག་གསུངས་དང་། གནད་འགག་ཡོད་མ་རེད། དངུལ་མདོག་ཨོ་དངུལ་མདོག་རེད་བ་ཡ། པོ་ཏ་འཁྲུ་ས། 洗车场། ག་རི་འཁྲུ་ས་རེད། ག་རི་འཁྲུ་ས་ད་མང་པོ་ལབ་མ་ཡོང་གི། 口臭康 ཟེར་ན་འགྲིག་གི་རེད་བ། འགྲིག་གི་རེད། 口臭康། 口臭康། ཨོ་ལེ། 二手། 二手 ཡེ། 二手། 二手། རྙིང་པ། རྙིང་པ། ལག་རྗེས། ལག་རྙིང་། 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 ལག་རྗེས་ཟེར་ཟེར་ཁོང་རེད་བ། ཡ་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། 路灯། ལམ་གློག་ཟེར་ཟེར། ཡ་ལམ་གློག་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། ལམ་སྒྲོན་ཟེར་ན་འགྲིག་གི་རེད་གི། ལམ་གློག་ཟེར་དེ་སྤྱིར་བཏང་འགྲིག་བསྡད་ཡོད་རེད། འདི་ནང་ལོགས་ལམ་སྒྲོན་ཟེར་གི་འདུག་བ། ཨོ་ཡ། 机器人། གློག་མི་སྣ། 机器人། འཕྲུལ་མི་ཟེར་ཟེར། ང་གི། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ལེ། 旅游巴士 ཟེར་ན། 旅游巴士། མགྲོན་ཁང་། ཡུལ་སྐོར་མགྲོན་འཁོར་ཟེར་ཟེར། མགྲོན་ཁང་མ་རེད། མགྲོན་འཁོར། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཡུལ་སྐོར་མགྲོན་འཁོར་རེད་བ། ཡུལ་སྐོར་མགྲོན་འཁོར། ཁོང་སྤྱིར་བཏང་དེ་ཐ་སྙད་སྐོར་འདྲ་མོ་སློབ་སྦྱོང་བྱེད་མྱོང་ཡོད་རེད་བ། ཕལ་ཆེར་ཁོང་དངོས་གནས་དྲང་གནས་དེ་ཡུལ་ལུང་ཡིན་ན་ཕ་མ་ཡིན་ན་ཡང་ན་ཁོ་རང་ཡིན་ན་དེ་དངོས་གནས་དྲང་གནས་ད་དཔེ་ཡག་པོ་རེད་ད། ཨ་རེད། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ཡ། སྤྱིར་བཏང་ང་ཚོ་འདི་ན་འཛོམས་པ་ཚང་མ་ལ་དེ་འདྲའི་གི་ཕན་ཚུན་སློབ་སྦྱོང་བྱེད་དགོས་ཡ་འདུག་བ། ཚང་མ་ལབ་ཡོང་གི་འདུག་བ། ཡ། 洗衣机། གོས་འཁྲུ་ཁང་། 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 འཁྲུ་ཁང་། གོས་འཁྲུ་འཁྲུ་ཆས། གོས་འཁྲུ་འཁྲུ་ཁང་། གོས་འཁྲུ་འཁྲུ་ཆས། གོས་འཁྲུ། གོས་འཁྲུ་ལག་འཁྲུ་འཁྲུ་ཆས། འཁྲུ་ཁང་། འཁྲུ་ཁང་། གོས་འཁྲུ་འཁྲུ་ཟེར་ན་འགྲིག་གི་རེད་བ། གོས་འཁྲུ་འཁྲུ། ཨོ་གོས་འཁྲུ་འཁྲུ། ཨོ་ལེ། 安全带། ཤོག་ཐག་བདེ་འཇགས་ཐག་པ། བདེ་འཇགས་ཐག་པ། 安全带། ཅོ་ཐེ། ཅོ་ཐག་ཟེར་ཟེར། ཡ་ཁོང་ཐལ་མོ་ཅིག་གནང་། ཐེ་ཟེར། 声卡 ཟེར་ན་འདི་ལ་声卡 ཟེར། 声卡། 滑动。 声卡。声卡。声卡。 འབྲེལ་བ། ཡ་འབྲེལ་བ། ཡ་ཁོང་རྣམ་པ་ཚོ་ཅིག་འབྲེལ་བ་རེད། ཡང་ང་ཚོ་ཐད་གཏོང་ནང་ནས་གསན་གཟིགས་གནང་མཁན་མང་པོ་ཅིག་གསན་ཤག་声卡 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་ཅིག་རྒྱབ་དང་། 声卡 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 声卡། ག་རེ་ཟེར། སྒྲ་བྱང་རེད་བ། སྒྲ་བྱང་། སྒྲ་བྱང་། སྒྲ་བྱང་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཁྱེད་རྣམ་པ་ཚོས་འདི་ན་དེ་འདྲ་ཅིག་ཡི་གེ་རྒྱབ་ཤོག་དང་། ཡང་ང་ཚོ་མི་ཚང་མ་ཕན་ཐོགས་ཆེན་པོ་ཡོད་རེད་བ། ཕན་ཚུན་གཅིག་གིས་གཅིག་སློབ་སྦྱོང་རྐྱང་རྐྱང་བྱས་ན་ཡང་ཅིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད་བ། ཡར་རྒྱས་འགྲོ་ཡ་དེ་ང་ཚོ་རེད་བ། ཨོ་ལེ། U盘 ཟེར་ན། མཐེབ་སྡེར་ཟེར་ཟེར་ཐོག་མ། ཨོ་ཡ། ཁོང་ཐལ་མོ་ཅིག་གནང་དང་། ཨོ་ཡ། 摄像头། 摄像头། པར་ཆས། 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 摄像头 ག་རེ་ཟེར། བརྙན་མིག་ཟེར་སང་གི་ཁོང་བརྙན་མིག་ཟེར་གི་རེད་བ། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། བརྙན་མིག་ཨོ་ལེ། བརྙན་མིག་ཟེར་གི་འདུག་བ། ཨོ་ཡ། ད་ཁོང་ལ་ཡིན། 家人 ཟེར་ན་བོད་སྐད་ག་རེ་ལབ། 家人། 家人། ཁྱིམ་ཚང་། ཁྱིམ་མི། ཁྱིམ་མི་རེད་བ། ཁྱིམ་མི་རེད། 家人们 ཟེར་ན། ཁྱིམ་ཚང་མ། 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 ཡ་ཁོང་ཡིན། 爸爸 ཟེར་ན། ཨ་ཕ། 妈妈 ཟེར་ན། ཨ་མ། ད་དེ་ཚོ་ཚང་མ་ཤེས་ཀྱི་རེད་བ། ཁོང་རྣམ་པ་ཚོ་ཡང་ཤེས་མཁན་རེད་འདུག་བ། ཨོ་ཡ། 儿子 ཟེར་ན། ཡ། 奶奶 ཟེར་ན། ཨ་ཡེ། ཨ་ཡེ། 奶奶། ཨ་ཞེ། ཨོ། 爷爷། ཨ་མྱེས། ཨ་མྱེས། ཨོ་ཡ། 姐姐། ཨ་ཅེ། 继母 ཟེར་ན་ཡང་འགྲིག་གི་རེད་བ། 妹妹། ནུ་མོ། གཅུང་མོ་ཟེར་ཟེར། དེ་ལ་ཐལ་མོ་ཅིག་གནང་དང་། དེ་ལ་ཐལ་མོ་ཡང་། 信息། 信息 ཟེར་ན། 信息 ཟེར་ན་རླུང་འཕྲིན། བརྡ་འཕྲིན། བརྡ་འཕྲིན། 信息། འཕྲིན་ཡིག་ཁོང་ཟེར་འདུག་དངོས་གནས་དྲང་གནས་དེ་ཚོ་འདྲ་དེ་ཡོད་རེད། སྒོར་མོ་ལེན་ས་ཨ་རེད། ཨ་རེད། སྒོར་མོ་ལེན་ས་ཨ་རེད་གི། སྒོར་མོ། 银行卡哦。ཟམ་པ། ཟམ་པ་རེད། ཡང་ག་ཟམ་པ་ཅིག་བཟོ་འདུག་ས་ཡོད་རེད། རྒན་ཁྱེད་མ་གཏོགས། ཡ། 银行卡། 银行卡ཟེར་ན་དངུལ་ཁང་རེད་བ། དངུལ་ཁང་། དངུལ་བཞག་ས། དངུལ་བཞག་ས། དངུལ་ཟམ་རེད་བ། ཁོང་གི་ལ་འདི་དངུལ་ཟམ་འོ་ལེ། དེ་ནས་ཡིད་རྟོན། ཤེས་མ་འགྲོ་ད། ཡིད་རྟོན། ཐད་གཏོང་། ཡ་ཆ་ཡིན། ག་ཁོང་ཡག་པོ་ཞིག་ཐད་གཏོང་ཨེ། རྩེད་མོ་ཡང་གི་ཡིད་རྟོན། ཆ་འཕྲིན། ཆ་འཕྲིན། ཨོ་ཁོང་གི་ཡག་པོ་ཞིག་འདུག་རོགས་པ་རྒྱག་སོང་ཆ་འཕྲིན། 电信། གློག་འཕྲིན། ཨོ། གློག་འཕྲིན། སྐད་གྲགས་རེད། སྐད་གྲགས་དངོས་གནས་དྲང་གནས། ཡ་ལེན་ཐོང་། ད་ཤེས་མ་འགྲོ། ལེན་ཐོང་། འགྲུལ་འཕྲིན། ཨོ། འགྲུལ་འཕྲིན་རེད་བ། ཨོ་ལེ། 人民币། སྒོར་མོ། སྒོར་མོ་ཨེ། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། 人民币། མགོ་དགེ། མགོ་དགེ། མགོ་དགེ་ཨེ། རྩེད་མོ་ཡག་གི། 人民币། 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 མི་དམངས་ཤོག་མི་དམངས་ཤོག་ཨོ་དམངས་སྒོར་ཟེར་ན་འགྲིག་གི་རེད་བ། དམངས་སྒོར། འགྲིག་སོང་ཨ། ད་དམངས་སྒོར་ཟེར་ན་འགྲིག་གི་རེད་བ། ཆ་ཚང་། ཨོ་ཡ། 取款单། ཨོ། 取款单། 取款单། སྒོར་མོ་ལེན་ཐོ། ཨོ་རེད་རེད་རེད། ཁོང་འགྲིག་སོང་ཨ། དངུལ་ལེན་ཡིག་ལྷེ་ཟེར་ན་འགྲིག་གི་རེད་བ། དངུལ་ལེན་ཡིག་ལྷེ་ཟེར་ན་ཡང་ང་ཚོ་ཡོངས་གྲགས་ཀྱི་དེ་འབོད་གི་རེད་བ། ཡ་饭卡། ཁོ་ཁ་ལག་ཟོས་ཡོད་མི་ཤེས། 饭卡། ཟ་མ་ཟ་ཟེ། ཟ་མ་ཟ་ཟེ། སྒོར་མོ་རེད། ཟ་མ་ཟ་ཟེ། ཁོང་ཟེར་ཡ་འགྲིག་སོང་། ཟས་བཟང་ཟེར་ན་ཡང་འགྲིག་གི་རེད་བ། ཟས་བཟང་ཡོངས་གྲགས། རྗེས་མ་ཟས་བཟང་ཟེར་ན་ལབ་ན་འགྲིག་གི་རེད་བ། ང་ཚོ་ཡོངས་གྲགས་ཚང་མ་གོ་དགོས་ཟེར་ཏེ་ཁོང་ཟེར་ཡ་དེ་སྤྱིར་བཏང་འགྲིག་དེ་ཡོད་རེད་བ་སྟེ། འོ་ཡ། 金卡ཟེར་ན། 金卡། གསེར་ཁང་། 金卡། ཁོང་དགའ་རེད། གསེར་ཁང་། 金卡། ཡ་རྒན་རོགས་པ་དེ་རྒྱབ་ད། 金卡། 金卡། གསེར་ཁང་། 谢谢。金卡。 གསེར་ཁང་། ཨོ་ཁོང་གི་ཡག་པོ་ཤེས་ཀྱི་འདུག་གསེར་ཟངས་ཟེར། གསེར་ཟངས་ཟེར་འགྲིག་རེད་བ། ཨོ་ཡ། གསེར་ཟངས་ཟེར། ཨོ་ལེ། 零钱། དངུལ་ཤོག་གོ། དངུལ་ཤོག་གོ། ཨོ་ཁོང་ཟེར་ཡ་དེ་འདྲ་འདྲ་དེ་ཡོད་རེད། ཡང་ང་ཚོ་ཚད་ལྡན་དྲི་བ་ཅིག་དགོས། ཁོང་དེ་ཡང་ཚད་ལྡན་རེད་དེ་ཚང་མ་གོ་དགོས་ཟེར་ཏེ་སྤྱི་སྐད་གཅིག་མ་གཏོགས་ཡོད་མ་རེད་བ། 零钱། དངུལ་རྩིས། 零钱། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། 零钱། དངུལ་སྨར། 零钱། གསེར་སྒོར། ཨོ་ཁོང་གི་ཤེས་ཀྱི་འདུག་བ། གསེར་སྒོར་ཟེར་གི་རེད་བ། གསེར་སྒོར། ཨོ་ལེ། 现金ད་དེ་ཡིན། ཤེས་མ་རེད། 现金། སྒོར་མོ། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། དངོས་གནས་འདྲ་དེ་ཡོད། 现金། 现金། 现金ཟེར་ན་ནམ་རྒྱུན་ག་རེ་ལབ་དགོས་ཡོད་གིན། 现金ཟེར་ན་ནམ་རྒྱུན་ག་རེ་ལབ་དགོས་ཡོད། དངུལ་སྨར། དུས་རྒྱུན། དངུལ་སྨར། དངུལ་སྨར། ད་ཁོང་རྣམ་པ་ཟེར་ཏེ་དངུལ་སྨར་ཟེར། ཁོང་གཉིས་རོགས་པ་དྲང་མོ་རྒྱག་ག་ད། ལག་དངུལ་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ་ལག་དངུལ། མ་རྩ་ཡག་པོ་ཤེས་ཀྱི་འདུག་བ་ཁོང་གིས། དངོས་གནས་དྲང་གནས། ཨོ་ཡ། 人民银行། 人民银行། མི་དམངས་མི་རིགས་དངུལ་ཁང་། མི་རིགས་དངུལ་ཁང་། མི་རིགས་དངུལ་ཁང་ཨེ། མི་རིགས་དངུལ་ཁང་ཁ་ཁར་ཡོད་རེད། ཁོང་གི་ཟེར་ཡ་འདྲ་ཡིན་འདུག་བ། མི་དམངས་དངུལ་ཁང་ཟེར་ན་འགྲིག་གི་རེད་བ། ཨ་རེད། ཕལ་ཆེར་དུ་འདྲ་ཡིན་འདུག་བ། 名片དེ 门牌ཟེར་ན་ཡ། 门牌ཟེར་ན་འདི 名片ཟེར། 名片。 门牌། 门牌། སྒོ་རྟགས། དཔེ་རེད། སྐད་གྲགས་རེད། སྐད་གྲགས་ཚང་མ་ཤེས་བསྡད་ས་ཡོད་རེད། དངོས་གནས་ཡག་པོ་ཤེས་ཀྱི་འདུག་བ། 练习本ཟེར་ན། བྲིས་སྦྱོང་ཟེར། ད་དེ་ཡང་འདྲ་དེ་ཡོད་རེད། 练习本། འབྲི་དེབ། 练习本། ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད། 练习本། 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 练习本。 ཨོ་ལེ། 练习本。 སྦྱང་གཞི་ལྷན་ཐབས། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། སྦྱང་གཞི་ལྷན་ཐབས། སྦྱང་གཞི་ལྷན་ཐབས། སྦྱང་གཞི་འབྲི་དེབ། ཨོ་སྦྱང་དེབ་ཟེར་ན་འགྲིག་གི་རེད་བ། ཨོ་ལེ། མདོ་ཚུར་བསྡུས་ན་སྦྱང་དེབ་རེད་བ། ཡ་ད་ཁོང་རྣམ་པ་ཚོ་དེ་ཡོད་རེད། ཕལ་ཆེར་འདི་ན་ཡོང་མཁན་ཚང་མ་ལ། 作业། ལས་བྱ། ད་ཁོང་གི་ཚང་མ་ལབ་ཡོང་གི་འདུག་ཅི་རེད། ཨོ་ཡ། 插入ཟེར་ན་ཡ། 插入། 插入། 插进去། 插入། རྒྱ་སྐད་ད། 插入ཟེར་ན། 律师直播། 律师直播། 插入。 ཤེས་མ་འགྲོ། 插入。 ནང་འཇུག་ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ནང་འཇུག་ཟེར། ནང་འཇུག་ཨོ་ལེ། 借记卡。借记卡。借记卡。ཡ། 借记卡。 འཛུགས་སྐྲུན་དངུལ་ཁང་། འཛུགས་སྐྲུན་དངུལ་ཁང་ཨེ། ཁོང་ག་རེ་འཛུགས་སྐྲུན་དངུལ་ཁང་། 季借卡。རྩིས་འཇུག་བྱང་ཨོ་ཁོང་གིས་ཤེས་ཀྱི་འདུག་ག་རེ་ཟེར། རྩིས་འཇུག་བྱང་བ། ཨོ་ཅུན་ཀུང་དངུལ་བཟང་ཟེར་ན་འགྲིག་གི་རེད་བ། ཨོ་ལེ་དེ་ལས་ཀ་གི་རེད་བ། དེ་ཅུན་ཀུང་དངུལ་བཟང་ཟེར་ན་འགྲིག་གི་རེད་བ། ཆ་ཚང་ཐད་གཏོང་ནང་གསན་གཟིགས་གནང་མཁན་5000་ཡས་མས་ཅིག་འདུག་བ། ཅུན་ཀུང་དངུལ་བཟང་ཟེར་ན་འགྲིག་གི་རེད་བ། ཆ་ཚང་ལོ་དེ་ལས་ཀ་གི་འདུག་དེ་ཡང་དེ་མ་གཏོགས་གདན་ཡང་ཡོད་མ་རེད་བ། ཅུན་ཀུང་དངུལ་བཟང་ཟེར་འགྲིག་གི་རེད་བ། ཨོ་ཡ། ཨོ་ལེ་བཀའ་དྲིན་ཆེ་ཨ། ཨོ་ཡ་ད་དུང་མུ་མཐུད་ནས་ངས་འདྲི་ཡོང་ཁོང་གཉིས་ལ། 贷款。 དངུལ་ཤུ། འདྲ་དེ་ཡོད་རེད། 贷款。 ཤུ་དངུལ། ཤུ་དངུལ། རྩེད་མོ་ཡ། 贷款 ཟེར་ན་ཤུ་དངུལ་རེད་ཟེར། ཁྱེད་རྣམ་པ་ཚོ་དགའ་རེད་རེད། 贷款 ཤུ་དངུལ་རེད་ཟེར། ཨེ་རེད། ཨེ་རེད། ཁོང་ཡང་དགའ་གི་འདུག 贷款 ཤུ་དངུལ་ཡིན་ན་དེ་ལུས་དགའ་ཟེར་ཡ་རེད་ཟེར། དངུལ་ཡ། ག་རེ་ཟེར། དངུལ་བུན། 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 དངུལ་གྱི་བུ་ལོན། དངུལ་གྱི་བུ་ལོན་ལ། བུ་ལོན། བུ་དངུལ། ཨོ། སྐད་གྲགས་རེད་སྐད་གྲགས། དངོས་གནས་སྐད་གྲགས་རེད། ཁྱེད་ཁོང་འདི་ལྷ་ས་ནས་རེད་བ། ང་ལྷོ་ཁ་ནས་ཡིན། ལྷོ་ཁ་ནས་རེད། ཨོ་ལྷོ་ཁ། ལྷོ་ཁ་ཡིན་ན་ང་ཚོ་རིག་གནས་ཀྱི་བང་མཛོད་རེད་བ། ཨ་རེད། བོད་ཀྱི་ཁྱེད་ལོ་རྒྱུས་ཞིབ་འཇུག་བྱེད་དགོས་ན་ལྷོ་ཁ་ཟེར་ཡ་དེ་ཡང་མེད་ཐབས་མེད་ས་ཆ་ཅིག་རེད། དངོས་གནས་དྲང་གནས་རེད། ཡ་ཁོང་དང་པོ་ཇ་རིག་འཛིན་རྡོ་རྗེ་ཅིག་སྤྲོད་ཤོག་དང་། རྒན་ཁོང་འདི་ན་ཚ་ཕེབས་གི། ཁོང་ང་ཐད་གཏོང་ནང་ཁ་སང་ཅིག་མཇལ་ཡིན་པ། ཨོ་ཡིན། དངོས་གནས་གཤིས་ཀ་ཡག་མོ་འདུག་བ། ཐད་ཀར་འདི་ན་སླེབས་འདུག་བཀའ་དྲིན་ཆེ་ཨ་གི། ཁྱེད་རྟག་པར་ཁྲིན་ཏུ་ལ་བཞུགས་བསྡད་ཡོད་རེད་བ། ང་ཉིན་མོ་ཁ་ཤས་ཤིག་བསྡད་པ་ཡིན། གཞན་མེད། མང་པོ་བསྡད་མེད། ཨོ་ཡ་དགུན་ཁ་ཡ་ཕ་ཡུལ་ལོག་འགྲོ་གི་རེད་བ། མ་རེད། དེ་ན་ཚ་ལྟ་ག་ཡོང་བ་ཡིན། ཨོ་ན་ཚ་ལྟ་ག་རྒན་ཁྱེད་ཉུང་འདུག་ལེ། ཨོ་ཙི་དུ་ད་ལོག་འགྲོ་གི་ཡིན། ཨོ་ལགས་སོ་ལགས་སོ། ཡ་དེ་ནས་འདི་ནས་ང་ཚོའི་ཐད་གཏོང་ནང་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་མི་5000་ལྷག་ཙམ་གསན་གཟིགས་གནང་ཤག་ཁོང་རྣམ་པ་ཚོ་སྨོན་ལམ་ཡག་པོ་ཅིག་འདེབས་རོགས་གྱིས་དང་། སྨོན་ལམ་ད་ཤེས་གི་རེད་བ། ད་ཡོང་ཞུ་ཙམ་མོ་རེད་བ། སྨོན་ལམ་ག་རེ་རྒྱག་ཙམ་མོ་ལ་རྒན་སྨོན་ལམ་ཡག་པོ་ཅིག་འདེབས་རོགས་གྱིས། སྐུ་ཚེ་རིང་། སྨོན་ལམ་ད་ཁྱེད་རྣམས་ཚང་མ་ལོག་སྐུ་གཟུགས་གསལ་ཐང་། བྱ་བ་ལམ་འགྲོ། བློ་རིག་གསལ་པོ། ཤེས་ཡོན་ཡག་ཐོག་ཡག་བརྩེགས་ཡོང་བ་ཤོག་ཤེས་བྱ་ཡོན་ཏན་ཡག་བརྩེགས་ཡག་ཐོག་ཡོང་བ་ཤོག་གཞོན་ནུ་དེ་ཚོ། རྒན་གོག་ཏུ་སོང་། མི་ཚེ་རིང་པོ་མགོ་སྐྱ་བམ་པ་དེ་ཉན་པ་ཤོག་དེ་ནས་སྤུ་གུ་དེ་ཚོ། སྤུ་གུ་དེ་ཚོ་གཞོན་ནུ་དེ་ཚོ་ཡར་འཚར་ལོངས་ཡོང་ཁྲ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ཅག་ལགས་ཐལ་མོ་ཅིག་གནང་རོགས་བྱེད། འོ་ཡ་ཡ། དེ་ནས་སང་ཉིན་མཇལ་ཡོང་ཨ་གི། ལགས་ལགས། ཁོང་ཡག་པོ་ཞིག་ཡ་དེ་གོང་ལན་འདེབས་ཤེས་ན་ཡང་ཁོང་ཚོ་རོགས་པ་རྒྱག་རོགས་གྱིས། བུ་མོ་འདི་ཚོ་རོགས་པ་རྒྱག་རོགས་གྱིས། ཁོང་རྣམ་པ་ཚོ་ལ་ཡག་པོ་འདུག་བ། ཐད་ཀར་ང་ཚོ་དེ་ག་རེ་རེད། སྣང་མེད་མི་བཟོ། སྣང་འཇོག་འདྲ་བྱས། སྐད་ཡི་གེ་སོགས་ལ་འབད་པ་འདྲ་བྱས། དེ་འདྲ་བྱས་འགྲོ་འདུག་མཁན་རེད་འདུག་བ། དེ་ཡིན་དུས་ང་ཚོ་ཚང་མ་རོགས་པ་རྒྱག་རྩིས་ཅིག་སློབ་དགོས་ཀྱི་རེད་བ། ཚང་མ་ཤེས་བསྡད་ཡོད་མ་རེད་བ། རེད། འོ་རེད། ང་ཚོ་ཚང་མ་འདི་ནས་ཐ་སྙད་གསར་པ་མང་པོ་ཅིག་མཐོང་ཡོང་དུས་ཚང་མ་དེ་ཤེས་དགོས་ཟེར་ན་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ག་ལེ་ག་ལེ་སྦྱང་ཡ་དེ་གལ་ཆེན་པོ་རེད། གཅིག་ས་སྣུམ་རྡོ་སྣུམ་ཟེར་ན་འགྲིག་གི་རེད་བ། འོ་ཡ། ད་ང་ཚོས་ཐ་སྙད་སྐོར་ད་དུང་ཅིག་ཨེ་འགྲོ། ཁོང་ཅིག་ཨེ་འགྲོ། ག་རེ་ལོག་པ་རེད། ཐ་སྙད་སྐོར་ནས་ཅིག་ཨེ་འགྲོ། ག་རེ། ཐ་སྙད་ཟེར་ན་ཡོད་རེད་བ། ང་ཚོ་མིང་ཚིག་འདི་ཚོ་ཅིག་ཨེ་འགྲོ། དེ་རེད། ཁོང་རྣམ་པ་ཚོ་བཅར་འདྲི་ཅིག་ཨེ་བཟོ། ཧ་གོ་མ་སོང་སྐད་ཆ། ཧ་གོ་མ་སོང་། བཅར་འདྲི་ཅིག་འདྲི་ཡོང་ཨ། ཁོང་ཚོ་ལ་ཅིག་ཤེས་གི་ན་ལན་རྒྱབ་དགོས་ཨ། ཨོ་ཡ། 身份证。 ཐོབ་ཐང་། ཐོབ་ཐང་ལས། ཐོབ་ཐང་། ཨོ་ཐོབ་ཐང་ཟེར་ན་འགྲིག་གི་རེད་བ། ཐོབ་ཐང་ཟེར་ན་འགྲིག་གི་རེད་བ། 户口 ཟེར་ན། 户口。 ཐེམ་ཐོ། ཐེམ་ཐོ། ཨོ་ལེ། ཁོང་ལ་དེ་ཐལ་མོ་ཅིག་ད་སྦྱར་རོགས་བྱེད་ད། ཐེམ་ཐོ་ཁྱིམ་ཐོ་ཟེར་ན་གཅིག་པ་རེད་བ། ཁོང་གིས་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས། ཨོ་ལེ། 结婚证 ཟེར་ན། ཆང་སའི་ལག་འཁྱེར། མནའ་འཛིན། མནའ་འཛིན། རྩེད་མོ་ཡིན། ཆང་སའི་ལག་འཁྱེར། ཡ་ཐལ་མོ་ཅིག་གནང་རོགས་བྱེད་ད། རྒན་ཁོང་ཡག་པོ་ཤེས་ཀྱི་འདུག་ཆང་སའི་ལག་འཁྱེར་ཟེར་ན་གཉེན་སྒྲིག་ལག་འཁྱེར་ཟེར་ན་གཅིག་པ་རེད་བ། གཉེན་སྒྲིག་ལག་འཁྱེར། ཨོ་ལེ། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཞེ་དྲག་འདུག་དངོས་གནས་འདུག་དེ་རེད་ལ། ང་ཚོ་བོད་སྐད་ཟེར་ཡ་དེ། ཁོ་རང་མི་མང་མང་ཚོགས་ཀྱི་མིང་བཏགས་ཡོང་བ་དེ་ཡག་རེད། ཆང་སའི་ལག་འཁྱེར་ཟེར་ན་ཡག་པོ་འདུག་མཐའ་གཅིག་ཏུ་མིང་རྫུན་གྱི་མིང་དེ་ཇི་མ་ཇི་བཞིན་དེ་རྒྱ་སྐད་ཚུར་བསྒྱུར་ཡོང་བ་དེ་མཐའ་གཅིག་ཏུ་དེ་རྒྱག་དགོས་ངེས་པ་ཡོད་མ་རེད། ཁྱོད་ཨོ་ལེ། གཉེན་སྒྲིག་ལག་འཁྱེར་ཟེར་ན་དཔེ་ཡག་པོ་འདུག་རེད། གཉེན་སྒྲིག་ལ་ཁོང་། ཏག་ཏག་འགྲིག་གི་ རེད་རེད་རེད། ཏག་ཏག་འགྲིག་བསྡད་ཡོད་རེད། དེ་ཆང་སའི་ལག་འཁྱེར་ཟེར་ནས། དེ་ང་ཚོ་བོད་སྐད་རེད་བ། དེ་འདྲ་དེ་ཡོད་རེད། དེ་ནས་ང་ཚོས་གི་ག་རེ་ཟེར་ན། གཉེན་སྒྲིག་ལག་ཁྱེར་ཟེར་ན་ཡིན། ད་ང་ཚོ་སྤྱི་བཏང་དེ་མི་རེ་གི་ཡུལ་ལུང་ནས་ད་ངས་སྤྱི་བཏང་བཤད་དགོས་ན་དཀའ་ལས་ཁག་པོ་རེད་བ། ཡུལ་ལུང་རེ་སྐད་རེ་རྒྱབ་བསྡད་ན་དཀའ་ལས་ཁག་པོ་ཡོད་ས་རེད། ང་ཚོ་གཅིག་མ་གཏོགས་འདང་ཡ་ཡོད་མ་རེད། མ་འོངས་པ་ཡིན་ན་གཅིག་མ་གཏོགས་འདང་ཡ་མ་རེད། དེ་ཡིན་དུས་མཐུན་སྒྲིལ་བྱས་ནས་གཅིག་མ་གཏོགས་འདང་མེད་དུས། དེ་户口ཟེར་ན་འོ་ཁྱིམ་ཐོ་ཟེར་ཡ་འདྲ། དེ་ཚོ་ལབ་ན་མདོ་དབུས་ཁམས་གསུམ་ཚང་མ་གི་དེ་འདྲ་བྱས་ན་ཡག་པོ་ཡོད་རེད་བ། ཐོབ་ཐང་ལག་ཁྱེར། ཨོ་ལེ། ཐོབ་དཔང་ཟེར་ན་ཡང་འགྲིག་གི་རེད་བ་གི། ཨོ་ལེ། ཡ་དེ་ནི་ཁོང་རྣམ་པ་སོང་ད་དུང་འདྲ་ཡོང་ཨ། མི་མགྲོན་པོ་ཟེར་ན་ཡ། གཉེན་སྒྲིག་བྱེད་ས། མི་མགྲོན་པོ་ཅི་ཟེར་ཁོང་ག་ད་ན་ག་ཟེར། མི་མགྲོན་པོ། ཡ། མི་མགྲོན་པོ། ད་དེ་ལས་ཚ་རྒྱ་གི་རེད་དོ། སྨན་ཁང་ཟེར་ཡིན་པ། ད་ཁོང་གི་ཡག་པོ་ཤེས་གི་འདུག་སྨན་ཁང་ཟེར་རེད་བ་ལ། རེད་ད་ལྟ་ནས། ཨོ་ལེ། སྒོ་བསྟེན་སྨན་ཁང་། སྒོ་བསྟེན་སྨན་ཁང་། བཀའ་བརྒྱུད་ཁང་ཟེར་ན་འགྲིག་གི་རེད་བ། སྒོ་བསྟེན་སྨན་ཁང་། ལགས་སོ་ལགས་སོ། དེ་སྤྱི་བཏང་ང་ཚོས་འདི་རིམ་གྲོ་མིང་མཛོད་ཟེར་ཡ་འདྲ། ང་ཚོ་གི་ད་མཁས་པ་མང་པོ་གི་ལོ་20་ལྷག་ཙམ་དཀའ་ལས་རྒྱག་ཡོད་ཟེར་གི་རེད་བ། དེ་གི་གཞི་བཞག་བྱས་མདོ་དབུས་ཁམས་གསུམ་མཁས་པ་ཆ་ཚང་ཡོད་རེད་བ། དེ་འདི་ང་ཚོ་དེ་གཞི་བཞག་བྱས་སོང་ན་ཡང་ཅིག་ཡག་པོ་འདྲ་ཡོད་ས་རེད། སྒོ་བསྟེན་སྨན་ཁང་ཟེར་གི་འདུག་ཨོ་ཟེར་གི་འདུག་བ། ཨ་ནི་དེ་ལབ་དང་ལྟ་ག་རེད། དངོས་གནས་དྲང་གནས་རེད། ཁོང་རྣམ་པ་ཁྱེད་ཡང་དེ་དབུས་སྐད་ཡག་པོ་རྒྱག་བཞིན་འདུག་དབུས་ནས་རེད་བ། དབུས་དེ་མ་རེད། ཁམས་པ་རེད། ད་ལས་ཚེ་ལས་ཚེ་རྒྱབ་ཤེས་གི་རེད་རེད་བ། ལགས་སོ་ལགས་སོ། ཁོང་དེ་མཐོང་སོང་བ། ད་ལྟ་ལན་ཡག་པོ་རྒྱག་སོང་། དཔེ་ཡག་པོ་རྒྱག་སོང་། སྐད་གྲགས་རེད་བ། དངོས་གནས། དངོས་གནས་རེད། ད་སྤྱིར་བཏང་གི་དམངས་ཁྲོད་ནས་དེ་འདྲའི་ལན་རྒྱག་ཤེས་པ་དེ་དཔེ་རེད། དེ་ལྟའི་ཚེ་ཅིག་དཔེ་ཆ་ལྟ་མྱོང་མཁན་འདྲ་བོ་དང་དེ་ཚོ་ཡིན་ན་ཡང་གི་ལོགས་ཀ་རེད་བ། རེད་ལ། སོ་སོའི་གི་ཅིག་དེ་འདྲའི་དམངས་ཁྲོད་ནས་དེ་འདྲ་ཡ་ཅིག་ཟེར་དགོས་རེད་གོ། ད་ཅིག་སོ་སོའི་གི་མཚམས་མཚམས་མ་དེ་བོད་སྐད་ཤེས་མི་ཤེས་པ་མང་པོ་ཡོང་གི་འདུག་བ། རེད་རེད། འོ་དེ་ཚོ་ད། ནས་རྒྱག་ཐུབ་ན་རྩེ་གྲས་རེད། འོ་སྤྱིར་བཏང་གི། ཚིག་གཅིག་ལས་རྒྱག་མི་ཐུབ་ནས་རྒྱག་འོ་ལེ་འོ་ལེ་འོ་ལེ། ནམ་རྒྱུན་དོ་སྣང་དེ་ཚོ་བྱེད་དེ་ཡོད་ས་རེད་བ། འོ་ཁོང་གིས་དེ་དོ་སྣང་བྱས་ན་མ་གཅིག་ང་ཚོ་རན་འདུག་གི་འདུག་བ། ཚང་མ་སྐད་རིགས་རྒན་ཁོང་གསུང་བ་ནང་བཞིན་ནམ་རྒྱུན་དོ་སྣང་བྱེད་པའི་གི་རྟགས་ཁོང་གིས་གཏོང་འདུག་གི་འདུག་བ། དེ་འདི་ཡ་མཚན་པོ། དོ་སྣང་ནམ་རྒྱུན་མ་བྱས་ན་དེ་ཁོ་དེ་རང་ལ་འགག་འགྲོ་གི་རེད་བ། རེད་རེད། རྒྱ་རེད་རྒྱ་རེད། འོ་ཡ། ཡ་ད་ངས་འདི་ནས་ཚར་ཁྲ་ཡོང་ཨ། 口腔ཟེར་ན། 口腔。 口腔。 ཨོ། མ་རེད། 口腔མ། 考场ཟེར་ན་དེ་འདྲ་ཡོད་རེད་བ། 考场། རྒྱུགས་སྤྲད་ས། ཨོ་རྒྱུགས་སྤྲད་ས་ཟེར་ན་རྒྱུགས་ར་ཟེར་ན་གཅིག་པ་རེད་བ། རྒྱུགས་ར། རྒྱུགས་ར་ཟེར་ན་ཡང་ང་ཚོ་ཡོངས་གྲགས་དེ་འདྲ་གཅིག་འབོད་ན་ཡག་པོ་ཡོད་རེད་བ། དཔེ་ཡག་པོ་རེད་ཨ། ཨོ་ཁོང་ལ་ཨོ་ཐལ་མོ་ཅིག་ཁོང་ཐལ་མོ་རྗེས་འགྲོ་གི་འདུག་དགོངས་དག་ཨ། ཐལ་མོ་ཨོ་ཡ་ཚང་མ་དགོས་གི་རེད་བ། 宿舍ཟེར་ན། སློབ་ཁང་ཨེ་སི་ཟེར་ཁོང་གི། དེ་ནས་སློབ་ཁང་ཨེ་རེད། སྡོད་ཁང་། སྡོད་ཁང་ཨེ། ཨོ་ཁོང་གིས་ལབ་སོང་། 宿舍ཟེར་ན་ཉལ་ཁང་ཟེར་ན་ཡང་འགྲིག་གི་རེད་བ། རེད་རེད་རེད། ཨ་རེད་ལ། རེད། ཉལ་ཁང་ཟེར་ན་ད་ཡོངས་གྲགས་ཀྱི་འབོད་སྟངས་ཨ་རེད་ལ། རེད། ཨོ་ལེ། 学生证。学生证。 སློབ་མའི་ལག་འཁྱེར། སློབ་མའི་ལག་འཁྱེར། ཁོང་དངོས་གནས་དྲང་གནས་ཡག་པོ་ཤེས་ཀྱི་འདུག་སློབ་མའི་ལག་འཁྱེར་རེད་བ། རེད། ཨོ་ལེ། ཨོ་ཐལ་མོ་དེ་འདྲ་གནང་དགོས་རེད་བ། 毕业证书。 ད་ཤེས་པ་འདྲ། ད་ཤེས་ད་ཤེས། སི་སི། མཐར་ཕྱིན་དཔང་ཡིག་ཨོ་མཐར་ཕྱིན་ སློབ་ཐོན་ལག་འཁྱེར། ཨོ་མཐར་ཕྱིན་དཔང་འཁྱེར་ཟེར་ན་འགྲིག་གི་རེད་བ། མཐར་ཕྱིན་ལག་འཁྱེར་ཟེར་ན་ཡང་འགྲིག་གི་རེད་བ། ང་ཚོས་ནི་སློབ་ཐོན་ལག་འཁྱེར་ཟེར་རེད། ཨོ་དཔེ་རེད། སློབ་ཐོན་ལག་འཁྱེར། ང་ཚོའི་ཆུ་ཚོད་ཡོད་མ་རེད། ད་ཚང་མ་འདིའི་ནང་ལོགས་ནས་ཞིབ་རྒྱག་འདྲ་བྱས་ན་སྤྱིར་བཏང་ཡག་པོ་ཡོད་ས་རེད། ཨོ་ཡ། སློབ་ཚན། Thanks for watching.